ཨོ་ཁེ། ད་ལྟ་ཆུ་ཚོད་ག་ཚོད་རེད། དེ། ཆུ་ཚོད་ཏག་ཏག་12་ཟིན་ཡོང་གི་འདུག་ར། ཨ་ནི་ཉིན་གུང་དེ་ལས་12་དང་སྐར་མ་6་ཏག་ཏག་རེད་ཤག་ར། ཨ་ནི་ང་ད་ལྟ་དེ་ལས་ཀ་རྩ་ལ་ཡོད་ར། ཨ་ནི་དེ་རིང་གཟའ་པ་སངས་ཆགས་བསྡད་ཀྱི་འདུག་ར། ཨ་ནི་ད་ལྟ་ང་རྗེས་མ་གཟའ་ཟླ་བ་ནས་བྱས་ནས་ང་ཚོ་ཡང་བདུན་ཚོགས་གང་ཚང་རྗེས་མ་ལོག་ཡ་རེད། ཨ་ནི་འདི་ག་ཅེ་བདུན་ཚོགས་རྗེས་མ་མ་ལོག་སྔོན་ལ་ཡ་ཨ་ནི་ངས་ས་ཁྲ་བཟོ་གི་ཡོད། ས་ཁྲ། ང་ཚོ་ཚོང་ཁང་ག་ཅེ་ས་ཁྲ་བཟོས་ར། ཨ་ནི་དེ་སྒང་ལ་མར་ཅན་ཌའི་སི་ལབ་དགོས་ར། དུ་ལོ་དེ་དེ་ག་བ་བཞག་ཡ་དེ་ག་བ་བཞག་ཡ་དེ་ག་བ་བཞག་ཡ་ཡིན་ལ་ས་ཁྲ་སྒང་ལ་འདྲ་བཟོས་བཞག་གི་ར། ཨ་ནི་རྗེས་ལ་དངོས་གནས་ལས་ཀ་བྱེད་དུས་ག་ལ་དཔེ་ལས་སླ་བོ་འདུག་ཨ། ལས་ཀ་ཕྱེད་ཀ་ད་ག་རང་ཚར་འགྲོ་གི་འདུག་ཨ། གཞན་པ་རྗེས་ལ་ཕ་གིར་བྱས་བསམ་བློ་བཏང་གི་བཏང་གི་བྱས་ཡང་ནོར་སྐྱོ། སྔོན་ལ་ས་ཁྲ་བཟོས། ཨ་ནི་ཕ་གིར་ཚོན་མདོག་དེ་ཚོ་འདྲ་བྲིས་བཞག་ན་ཨ་ནི་གཅིག་ཡོད་ར། ཕ་གི་ལ་གཅིག་ཧ་གོ་གི་ར། ཨ་ཀ་ལར་འདི་ལེན་པོ་འདུག་འདི་ལེན་པོ་འདུག་འདི་དང་འདི་མཉམ་དུ་ལེན་པོ་འདུག་མི་འདུག་ལབ་ཡ་ཅིག་ཡོད་ར། འོ་འདི་ལས་སླ་འགྲོ་གི་འདུག་དེ་བྱས་ནས་ས་ཁྲ་སྔོན་ལ་བཟོས། ཨ་ནི་འདི་སྒང་ལ་དུ་ལོ་ག་བ་ག་རེ་བཞག་ཡ་ཡིན་པས་ངས་གཅིག་བསྟན་དགོས་ད་ལྟ་ར། ད་ལྟ་བཟོས་དེ་ཡོད། བཟོས་ཚར་ན་ངས་ཁྱེད་རང་ཚོ་ལ་བསྟན་དགོས་ར། འོ་དེ་འདི་བཟོས་དེ་ཡོད། ཨ་ནི་གཟའ་ཟླ་བ་ལ་ལམ་སང་འགོ་བཙུགས་ཡ་ར། ཨ་ནི་དེ་དང་གཟའ་པ་སངས་ལ་ཡང་ང་ཚོ་འཆི་མེད་ཡོད། འཆི་མེད་ངའི་ལས་ཀ་ལས་རོགས་འཆི་མེད། མོ་ག་དུས་ན་གཟའ་པ་སངས་ལ་ཡ་ཧྥི་རི་སྤྲད་བཞག་གི་ཡོད། ག་ཟེར་ན་མོ་གཞས་ལབ་དགོས་ར། གཞས་ལབ་དགོས་རེད། ཨ་ནི་མོ་རང་གུང་སེང་རེད། ང་རྩ་ནས་ཡིན། ཨ་ནི་དེ་དང་མཉམ་དུ་ཨིན་ཇི་བུ་མོ་ཅིག་ཡོད་རེད། ཨིན་ཇི་བུ་མོ་འདི་སྤྱིར་བཏང་ང་ཧྥ་རའི་ཌེ་ལ་མང་ཆེ་གུང་སེང་ལེན་གི་ཡོད། ག་ཟེར་ན་སྔོན་མ་འདྲ་བོ་ཡིན་ན་ལ་ཡིན་ད། ད་དུས་སང་ཏོག་ཙམ་དཀའ་ལས་འདུག་འཆི་མེད་གཞས་ལབ་དགོས་ར། ཡང་ཕ་གི་ལ་འགྲོ་ཡ་ཡོད་ར། གཞས་སྦྱང་ས་འདྲ་བོ་ད་ཅིག་དགུན་ཁ་ཁོང་ཚོ་གཞས་ལབ་ས་ལ་ཁྲིད་ཡ་ཡོད་ར། ཡ་ཡིན་ནའི་ད་ང་ད་ལྟ་གནས་སྐབས་ཡོང་གི་མི་འདུག་ར། ད་ག་འདྲ་མགྱོགས་པ་མགྱོགས་པ་ད་རང་ཤུགས་རྐྱེན་ང་ལ་ཡ་ད་རང་ཤུགས་རྐྱེན་ང་ཊྲམ་ལབ་དགོས་ར། ཊྲམ། ད་ལྟ་ང་ཚོ་མེ་འཁོར་འདྲ་བོ་ཅིག་ཡོད་རེད། ཊེ་རེན་འདྲ་བོ་ཅིག་ཡོད་རེད། ཆུང་ཆུང་ཅིག་ད་ལྟ་ཡུ་རོབ་ལུང་པ་འདྲ་བ་ལ་ཡོད་རེད་མང་ཆེ། འོ་འདི་ནང་ལ་ཞོགས་ཀས་ལས་ཀ་ཡོད་འདི་ག་ལ་ཆུ་ཚོད་10་པ་ལ་ང་འཛུལ་གྱི་ཡོད། ཆུ་ཚོད་10་པ་ལ་ཆུ་ཚོད་9་པ་ལ། 9་དང་སྐར་མ་5་ཁ་ཅིག་དེ་ནང་འཛུལ་གྱི་ཡོད་མང་ཆེ། ད་རང་ཞོགས་ཀས་ཏོག་ཙམ་སྔ་སླེབས་སོང་ར་ཡ། ཊྲམ། དེ་ནང་འཛུལ་དུས་ག་ལ་ཡར་འཛུལ་བ་དང་ཁ་ཐུག་ཕ་གི་ལ་ཡ་ནང་མི་གཅིག་བསྡད་ཤག་ནང་མི་དེ་ལ་སྤུ་གུ་ཆུང་ཆུང་གསུམ་འདུག་ར། ཨ་ནི་པ་ཕ་ཨ་མ་གཉིས་འདུག་པ་ཕ་དེ་ཏོག་ཙམ་དྲ་དཀྲུག་རྒྱག་རྒྱུ་རོགས་ད་ཅིག་ཡོད་ཅིག་འདུག་ཡ། ཨ་ནི་བུ་མོ་ལོ་12་ཕྱིན་རྒྱུ་ཅིག་ས་རེད། སྐྲ་འདྲེ་བང་ག་ལི་འདྲ་བོ་ཅིག་འདུག་ར། མོ་ཟུར་དུ་ལ་ཨ་ལ་ངུ་བསྡད་ཤག་ལམ་སང་ཧ་གོ་འདྲེ་ཤུགས་ཆེན་པོ་ངུ་ར། ལམ་སང་ལྟ་ཤོར་ཡ་ཅིག་འོ་འདི་ཅིག་ནི་ག་རེ་བྱས་ན་ས་ལྟ་ཡིན་པ་ཡ། ཡོད་ཅིག་ཡོད་ཡ། འདི་ནི་བ་ལ་ངུ་བསྡད་ཤག་ག་རེ་བྱས་ན་བསམ་སོང་ར་ཡ། ཨ་ནི་ཁོང་ཚོ་གསུམ་ག་ཅིག་ཁོང་ཚོ་གསུམ་མཉམ་དུ་རེད་དོ། ནང་མི་ཕ་གི་སྤུ་གུ་གསུམ་བྱེད་རྒྱུ་ཅིག་དང་ཕ་མ་གཅིག་བསྡད་འདུག་ལ་ཡིན་པ། ཁོ་གཉིས་གཅིག་ལྟ་གཅིག་གཅིག་ལ་མོ་ལ་གཅིག་གཅིག་བྱས་བསྡད་འདུག་སྤུ་གུ་ད་ལྟ་སྤུ་གུ་ཆུང་བ་གསུམ་འདུག་ལ་ཡིན་པ། ཁོང་ཚོ་མོ་ལ་ཉེ་རོགས་རྩ་གཅིག་གཅིག་བྱས་ཏེ་ང་ཁོང་ཚོ་མཉམ་དུ་ད་རེད་ཤག་བསམ་སོང་ར་ཡ། ཡིན་ནའི་ད་ང་མ་བསྡད་རེ་བྱས་ཡིན་པ། དང་པོ་ད་སྤུ་གུ་ཆེན་པོ་ཅིག་འདྲ་སེ་ངུ་སྟངས་ཤེས་ན་ཚ་བ་ལ་འགྲོ་བསམ་སོང་ར་ཡ། ངུ་བསྡད་ཤག་སྐད་རྒྱག་པ་ཁོ་ར་སྐད་རྒྱག་གཡས་གཡོན་ལྟ་ཡིན་པ། ཁོང་ཚོ་ཚང་མ་ཡ་མེད་རེད། ཡ་མེད། ང་རང་ཡ་མེད་འདྲ་བོ་ཞིག་ཕ་གིར་བསྡད་ཡིན་པ། ཨ་ནི་སྐར་མ་5་འགྲོ་སོང་། ད་འདོད་ཡོད་ད་ག་རང་ངུ་བསྡད་ཤག་ཨ་ནི་ཡར་སླེབས་སྐར་མ་10། ང་ཊེ་རེན་ནང་ལ་སྤྱིར་བཏང་སྐར་མ་35་འཛུལ་དགོས་རེད། ཊེ་རེན་ཊྲམ་ནང་ལ་བསྡད་དགོས་རེད། ཨ་ནི་བསམ། ང་ཡག་པོ་ཅིག་ལྟ་ཡིན་པ། ཁོང་ཚོ་བྱེད་སྟངས་ཅིག་ཡོད་ར། ད་ཕ་གི་ཕ་མ་གཉིས་ཡིན་ས་རེད་བསམ་བསམ་འདྲ་བོ་ཅིག་འདུག་ལ་ཡིན་པ། ཁོ་གཉིས་ཀྱི་བྱེད་སྟངས་དང་སྤུ་གུ་དེ་ཚོ་བྱེད་སྟངས་དང་མོ་བྱེད་སྟངས་ལྟ་ཡིན་པ། ཁོ་གཉིས་ཡག་སྐོར་བྱེད་ཀྱི་མི་འདུག་མོ་ངུ་ས་ལ་ད་དུང་སྤུ་གུ་དེ་ཚོ་གད་མོ་ཤོར་ཡ་རོ་ཨེ་རོ་ཅིག་ལ་དེ་བྱེད་ར་ཡ། ཨ་འདྲ་ལྟ་ར་ནང་མི་འདི་རེད་ཤག་ཅིག་ཅིག་ཅིག་ལ་ཁོ་གཉིས་ཀྱི་ཁ་པར་དེ་མོ་ལ་སྤྲད། ཁ་པར་ཅིག་སྤྲད། ད་ཧྥ་རན་སི་སྐད་རྒྱག་གི་འདུག་ཁོང་ཚོ་སྡུག་ཤོས་ང་ཚང་མ་གོ་ཚུལ་ཡོད་མི་འདུག་ག་རེ་བྱས་ན། ད་ལྟ་པ་ཕ་ཨ་མ་དེ་གཉིས་ཀྱིས་མོ་ལ་ཁ་པར་ཅིག་སྤྲད་ཟེར་འདྲ། མོ་ཅིག་ཅིག་ཁ་པར་བཏང་དགོས་ལ་ཡིན་ཟེར། ཨ་ནི་ཁ་པར་བཏང་ཡ་འོ་ལ་ངུ་འདུག་ཏེས་ཏེས་གོ་ཚུལ་གྱི་འདུག་ང་ལེན་ག་ཤོག་ད་རྨོ་མོ་འདྲ་བོ་ཅིག་ལ་ཁ་པར་བཏང་དགོས་ས་རེད། ང་ཊྲམ་ནང་ལ་ཡོད་ངུ་དེ་འདྲ་ཞིག་ང་སྐྱིད་པོ་མི་འདུག་ལབ་ཟེར་ཡ། ཨ་ནི་འདི་འདྲ་ལ་ངུ་ནུ་ཁ་པར་ནང་ཤི་མ་ཤི་སྐར་མ་10་ངུ་སོང་། ཁ་པར་ནང་ལ་ངུ་སོང་། ཕ་ཅོ་དེ་ཨ་ཅོ་ཉན་དེ་ཤ་ངུ་ས་ལ། ཨ་ནི་མོ་ངུ་བསྡད་སོང་། ཨོ་ལ་ཡོ་བེད་ཁོ་ར་བེད་ཁོ་ར་ཤི་ན་ཚོ་ཅི་ད་འོ་དེ་ངུ་བསྡད་སོང་། ད་ཁ་པར་དེ་མར་བཞག་སོང་ར་ཡ། ཁ་པར་དེ་མར་བཞག་སོང་། ད་ང་ད་གིན་ཡར་འཛུལ་ནས་ཅན་ད་ལྟ་བར་དུ་སྐར་མ་20་ཙམ་འགྲོ་ཚར་སོང་། ད་དུང་ངུ་བསྡད་ཤག་ཨ་ནི་ཁོ་རང་ཚོ་ཕ་གི་ལ་པ་ཕ་ཨ་མ་དེ་གཉིས་དང་སྤུ་གུ་དེ་ཚོ་ཆིབ་སི་འདྲ་བོ་ཟ་གད་མོ་འདྲ་བོ་ཤོར་བྱེད་དེ་ཤག་ར་ཡ། ང་འགྲོ་བཞག་ཡིན་མོ་རྩ་ལ། ཨེ་འདྲ་གཡས་གཡོན་ལ་ལྟ་ཡིན་པ། ཁོ་ཚོ་ད་ཡར་སྐོར་བྱེད་ཀྱི་མི་འདུག་ཁོ་རང་ཚོ་བྱེད་སྟངས་འགྲོ་སྟངས་འདྲ་འདྲ་བོ་རེད་དོ། ང་ཕ་གིར་འགྲོ་ཡིན་པ། ག་རེ་བྱས་སོང་ལབ་ཡིན་པ། མོ་སྐད་ཡག་པོ་གོ་གི་མི་འདུག་ང་ནེ་དར་ལན་རྒྱག་ཡིན་པ་ཡག་པོ་གོ་གི་མི་འདུག་ཨིན་ཇི་རྒྱག་ཡིན་པ་ཡག་པོ་ཞེ་དྲག་གོ་གི་ཡོད་ས་མ་རེད། ཨ་ནི་ཧྥ་རན་སི་ལ་སྐད་ཆ་ང་རང་ཤེས་འཇོག་དེ་ལབ་ཡིན་པ། ག་རེ་བྱས་སོང་ལབ་ཡིན་པ། ཨ་ནི་རྨོ་ལགས་སོ་ང་སྐྱིད་པོ་མི་འདུག་ང་ཨ་འདྲ་སེ་ངུ་གི་འདུག་ཨ་ནི་དེ་ལབ་པ་དང་ག་རེ་བྱས་སོང་ང་ལ་ད་ངས་རོགས་པ་བྱེད་ཐུབ་ཡ་འདྲ་འདུག་ཨེ། ཁྱོད་ནང་མི་མཉམ་དུ་ཡོད་པས་ལབ་སྐད་ཆ་དྲིས་ཡིན་པ། ཨ་ནི་དེ་ལས་ལམ་སང་ཨ་མ་དེ་ལས་ག་རེ་དགོས་འདུག་ལབ་སོང་ཁྱོད་ལ། མོ་ང་ཚོ་བུ་མོ་རེད་ལབ་སོང་། ངས་ལབ་ཡིན་མོ་ད་གིན་ནས་ངུ་བསྡད་འདུག་ཨ། འོ་འདི་བྱས་ནས་ངས་ག་རེ་བྱས་ན་བསམ་སོང་། མོ་སྤུ་གུ་རེད་ས། སྤུ་གུ་མེད་པ་ལ་ཁྱོད་ཀྱི་ཇུས་གཏོགས་ག་རེ་འདུག་ས། ཁྱོད་ཨ་མཆོག་ཚ་གི་འདུག་ལབ་སོང་ང་ལ། ང་ཨ་མཆོག་ཚ་གི་མི་འདུག་ར་ཡིན་ར་ཡ། ཡིན་ན་ཡིན་ང་སྐྱིད་པོ་མི་འདུག་ལབ་ཡིན། མོ་དཀའ་ངལ་འདྲ་བྱོས་ས་རེད་བསམ་སོང་ལབ་ཡིན། མོ་ངུ་སྟངས་དེ་ཅིག་ཞེད་སྣང་ཚ་པོ་ཅིག་ངུ་འདུག་ལབ་ཡིན། དེ་དང་མཉམ་དུ་ས་ད་སྐར་མ་20་ཙམ་ངུ་བསྡད་སོང་ཨ་ལབ་ཡིན། ཁྱོད་ཚོ་ནི་ཡ་བྱེད་ཀྱི་མི་འདུག་ཟེར། ཁྱོད་ཚོ་ང་ཡ་བྱེད་ཀྱི་མི་འདུག་ལབ་སོང་ཨ་ལབ་སོང་། ཧྥ་རན་སི་ཐོག་ནས་གཅིག་གཅིག་གཅིག་ལ་གྲོངས་ར་ཡ། ང་ཧྥ་རན་སི་གོ་ཚོད་མེད། ཨིན་ཇི་སྐད་རྒྱག་ནས་ལབ་ད་ལབ་ཡིན་པ། གོ་མ་ཚོད་ན་ཨིན་ཇི་སྐད་ལབ་སོང་ས། གོ་མ་ཚོད་ན་སྡུག་གྱོང་རེད་ལབ་སོང་། དེ་ཁྱེད་རང་ལུང་པ་མ་རེད་ས། ཧྥ་རན་སི་སྐད་སྦྱང་དགོས་རེད་ལབ་སོང་ང་ལ། ད་ག་རང་ཅིག་ར་སི་ཛམ་འདྲ་བོ་ཅིག་ལབ་ཡ་བྱོས། ཡིན་ན་ང་ཀམ་ཅིག་འདི་ཡིན་ད་རེད་ལབ་ཡ། དེ་ཁྱེད་ཚོ་སྐད་རེད། སྐད་ཡིག་ལ་ང་ཁྱེད་ཚོ་སྐད་ཡིག་དང་ཁྱེད་ཚོ་མི་དང་ཁྱེད་ཚོ་ལུང་པ་ལ་ང་གུས་ཞབས་ཡོད་ལབ་ཡ། ཡིན་ན་ཡིན་ག་བ་ནོར་གི་འདུག་ན་ང་དེ་ནོར་ན་ནོར་སོང་ལབ་ཀྱི་རེད་ལབ་ཡ། ཁྱེད་རང་ཚོ་གལ་སྲིད་ངས་དེ་ལ་ཁྱད་མཚར་ཅིག་ཡོད་མཐོང་སོང་ལབ་ཡ། ཁྱེད་རང་ཚོ་བྱེད་སྟངས་དེ། ཨ་ནི་རྨོ་ལགས། ག་རེ་བྱེད་ཅི་བྱེད་ལ་ཧྥ་རན་སི་དང་གཅིག་ལ་སྐོར་ར་རྒྱག་འདྲ་སེ་འགྲོ་གི་འདུག་ར་ཡ། ཨ་ནི་བུ་མོ་དེ་ལ་བཀའ་བཀྱོན་བཏང་གི་འདུག་ཨ་ནི་བུ་མོ་དེ་ཤུགས་ཆེར་བཏང་ནས་ངུས་སོང་ར་ཡ། ཨ་ནི་ཁྱེད་རང་ཚོ་ག་ཅི་སོང་ལབ་ཡ། ད་དཀའ་ངལ་འདི་ང་ལབ་ད་ལབ་ཡ། མོ་ངུ་བསྡད་འདུག་ཨ་ལབ་ཡ། ཨ་ནི་ག་རེ་དེ་དང་མཉམ་དུ་ལམ་སང་ཁྱོ་ག་དེ་ཡིན་ནི་མ་ཆོམ་ལབ་སོང་ང་རྩ་ལ། ངས་ཨོ་ཁ་ནས་དེ་ལབ་ཡིན་པ། ཁྱོད་ཚོ་མོ་གི་པ་ཕ་མ་ཡིན་ན་ཨ་འདྲས་མ་རེད་ལབ་ཡིན་ད། ཨ་ནི་ཁྱོ་ག་དེ་ཆོམ་ལབ་སོང་། ཧོན་ལབ་སོང་། ཁྱོད་རང་སྤུ་གུ་མེད་ཡ་ལབ་སོང་། སྤུ་གུ་ངུ་གི་མ་རེད་པས་ལབ་སོང་། ང་སྤུ་གུ་རེད་ཡོད་ལབ་ཡིན། སྤུ་གུ་ངུ་གི་རེད་ལབ་ཡིན། མཚམས་མཚམས་སྤུ་གུ་ངུ་ཨ་འདྲ་བྱས་ན་ཉེས་པ་བཏང་དགོས་རེད་ལབ་ཡིན། ང་ཧ་གོ་གི་ཡོད་ལབ་ཡིན། ཁོང་ཚོ་ལ་ཡ་ཅིག་ཅིག་ཡོད་ར། ང་ཚོ་ཡི་བྱེད་ཤོག་ད་ཡ། སྤུ་གུ་ཅིག་ནོར་འཁྲུལ་འདྲ་བྱེད་དུས་ག་ལ་ཁ་ནས་འདྲ་ལབ་ཅིག་འདྲ་ལབ་ཡ་འདྲ་བོ་ད་བཀའ་བཀྱོན་བཏང་ཡ་འདྲ་བྱུང་བྱུང་གི་ད། དེ་ནོར་མལ་རེད་ལབ་ཡིན། ཡིན་ན་མོ་སྐར་མ་20་ངུས་བསྡད་སོང་ལབ་ཡིན། ཁྱོད་ཚོ་ནི་ཡ་སྐོར་བྱེད་ཀྱི་མི་འདུག་ཨ་ལབ་ཡིན། ཁྱོད་ལབ་སོང་། ཁྱོད་ཆི་ནེ་སི་ལབ་སོང་། ཆི་ནེ་སི་ལབ་སོང་། ཁྱོད་ཚོ་གི་ཆི་ནེ་སི་ཀལ་ཅར་དང་ང་ཚོ་གཅིག་པ་མ་རེད་ད་ལབ་སོང་། ང་ཚོ་གི་ཀལ་ཅར་དེ་དང་ཁྱོད་ཚོ་ཆི་ནེ་སི་ཀལ་ཅར་དེ་གཅིག་པ་མ་རེད་ད་ལབ་སོང་། ཨ་ནི་ང་ལམ་སང་དེ་ཚིག་པ་ཟ་ཟེར་ར་ཡ། མི་ནི་ལབ་ཡིན་ར། དེ་ཁྱོད་རང་སྐད་ཆ་མ་བཤད་མ་ཁྱོད་རང་མ་བཤད་ངའི་སྐད་ཆ་གཅིག་ཉན་ཨ་ལབ་ཡིན། ང་ཆི་ནེ་སི་མ་རེད་ད་ལབ་ཡིན། ང་བོད་པ་ཡིན་ལབ་ཡིན་ར། ཡིན་ན་ཡང་ཁྱོད་ཚོ་ཀལ་ཅར་དང་ང་ཚོ་ཀལ་ཅར་གཅིག་པ་མེད་པ་ངས་ཧ་གོ་གི་ཡོད་ལབ་ཡིན། ཡིན་ན་ཡང་ང་རང་གི་སེམས་པ་ནང་ལ་མོ་གི་ད་གིན་ནི་སྐར་མ་20་ཙམ་བུ་མོ་ལོ་12་ཅན་ཅོག་ཅིག་ངུ་བསྡད་དུས་ག་ལ་དཀའ་ངལ་ཅིག་ཡོད་རྒྱུ་རེད། ངས་རོགས་པ་བྱེད་ཐུབ་ཀྱི་མེད་འགྲོ་བསམ་ཡོང་ཡིན་ལབ་ཡིན། ང་ཚོར་ཕ་མ་བསྡད་ཡོད། ཁྱོད་རོགས་པ་བྱེད་དགོས་ཡ་མི་འདུག་རྒྱུགས་ལབ་སོང་། ཁྱེད་རང་དེ་ནས་མར་བརླག་རྒྱུགས་ལབ་སོང་། ངས་བུ་མོ་དེ་ལ་སྐད་ཆ་དྲིས་བཅུག་ད་ལབ་ཡིན། མོ་ག་རེ་བྱས་སོང་། ང་སྐད་ཆ་དྲིས་ཀྱིན་གཞན་པ་ང་པུ་ལིས་ཁ་པར་བཏང་གིན་ད་ལབ་ཡིན་པ། དེ་ནས་དེ་ཞེད་ཡ་བྱས་པ། པུ་ལིས་ཁ་པར་བཏང་གིན་ད་ལབ་ར་ཡ། ཨ་ནི་ཕ་གི་ཕ་ཆོ་རྨོ་ཅིག་བསྡད་ཤག་ངས་རྨོ་དེ་ལ་ཁོ་ལ་ཁོ་ང་སྐད་ཆ་ཉན་གི་མི་འདུག་ཨ་ལབ་ཡིན། ཁྱོད་ཧྥ་རན་སི་གོ་ཚོད་ཀྱི་འདུག་ཨེ་ལབ་ཡིན་པ། རྨོ་དེ་ཡ་ཆེ་ལ་མ་ཆེ་ལ་འདྲ་བོ་རེད་ཤག་ད། འོ་ང་གོ་ཚོད་ཀྱི་འདུག་ལབ་སོང་ར། ཡིན་ནའི་ད་ཁོ་རང་ཚོ་དཀའ་ངལ་རེད་འདུག་ཨ་ལབ་སོང་། ཨ་ནི་ཁྱོད་སྐད་ཆ་དྲི་རོགས་བྱེད་ད་ལབ་ཡིན། བུ་མོ་དེ་ལ་ག་རེ་དཀའ་ངལ་འདུག་ལབ་ནས། ཨ་ནི་རྨོ་དེ་སླེབས་སོང་ར། ག་རེ་དཀའ་ངལ་འདུག་ལབ་དྲིས་སོང་ཧྥ་རན་སི་ཐོག་ནས། ཨ་ནི་ག་རེ་ཅ་ལག་ཅིག་བརླག་རེད། མོ་ག་ཅ་ལག་ཅིག་བརླག་རེད་ལབ་ཀྱི་འདུག་ལབ་སོང་། དེ་ཕྱིན་ངུ་གི་རེད་ལབ་ཀྱི་འདུག་ལབ་སོང་། ཨོ་ཁེ། ཅ་ལག་ཅིག་བརླག་རེད་ངུ་གི་རེད། ཡིན་ན་ཡང་ད་སྐར་མ་20་ངུས་བསྡད་ན་ད་ཕ་མ་གི་དེ་ད་དྲིས་དགོས་ར་ཡ། ངས་མོ་ལབ་ཡིན་པ། དེ་ཕ་མ་དེ་མོ་དངོས་གནས་ཕ་མ་རེད་འདུག་ཨེ་ལབ་ཡིན་པ། ཨ་མ་དེ་རེད་ཤག་ཟེར། ཨ་མ་དེ་ཡིན་ས་རེད་ཟེར། པ་ཕ་དེ་ཧ་གོ་མ་སོང་ལབ་སོང་། ཨ་འདྲ་འདྲ་བོ་ལབ་སོང་། ཨ་ནི་ད་ཨ་འདྲ་འདྲ་བོ་ལ་ང་གཉིས་དེ་འདྲ་སྐད་ཆ་བཤད་ད་ཁོང་ཚོ་ཞེད་ཡིན་ས་ར། ཨ་ནི་བུ་མོ་དེ་དེ་ངུ་ཡ་འཇམ་སོང་ར་ཡ། དེ་འདྲ་འདྲ་བོ་བྱེད་ར། ཨ་ནི་སྐར་མ་ང་མར་བབས་ཡ་གི་དུས་ཚོད་དེ་ལ་སླེབས་ཚར་ཤག་ཨ་ནི་ངས་རྨོ་དེ་ལ་ལབ་ཡིན་པ། ཁྱོད་ནེག་སི་འགྲོ་ཡ་ཡིན་པས་ལབ་ཡིན་པ། འོང་ཟེར། མུ་མཐུད་ནས་ཁོང་ཚོ་གིས་ཨ་འདྲ་འདྲ་བོ་ཝའིཊ་འདྲ་བོ་བྱས་མོ་ལ་ཅིག་རྡུང་ཨ་འདྲ་འདྲ་བོ་བྱས་ན་ཁྱོད་པུ་ལིས་ལ་ཁ་པར་བཏང་རོགས་བྱེད་ཀྱི་ལབ་ཡིན་པ། ཨོ་ཁེ་ཨོ་ཁེ་འདྲ་བོ་ཅིག་ལབ་སོང་ར། ཡིན་ནའི་ད་ཁོང་ཚོ་ནང་མི་རེད་ཤག་གལ་ཡོད་ས་མ་རེད་ལབ་སོང་། ཅི་བྱས་ན་ད་ང་རང་ཇུས་གཏོགས་ཚ་དྲགས་ཡིན་འགྲོ། ཡིན་ན་ད་ང་རང་གི་སེམས་པ་ནང་དེ་མ་བྱས་ན་ར་ཡ། ང་སྐྱིད་པོ་ཡོང་ས་མ་རེད། ཉི་མ་གང་ལ་སྐད་ཆ་དྲི་ག་མ་འགྲོ་ན། ང་བསམ་ན་རྗེས་ལ་ཡག་པོ་བཏང་ཅི་ན་མ་འགྲོ་ན་ཏག་ཏག་ཡིན་བསམ་ཡས་བྱས། ཡིན་ནའི་ད་མ་འགྲོ་ན་ང་སྐྱིད་པོ་ཡོང་ས་མ་རེད་དྲང་པོ་བཤད། ཨ་ནི་རྗེས་ལ་བསམ་བློ་བཏང་། ད་ལྟ་ང་དེ་ལ་ལས་ཀ་རྩ་ལས་ར་དེ་ལ་བསམ་བློ་འཁོར་དེ་ཡ་མགོ་ནས་མགོ་ནས་འཁོར་གི་འདུག་ཨ་ཡ། ཁོང་ཚོ་སྐད་ཆ་ལབ་རྒྱུ་འདུག་ད་ཅི་ན་ང་ནོར་མི་འགྲོ་བསམ་ཡས་བྱས། ཡིན་ནའི་ད་ཁྱེད་རང་ཚོ་གི་བསམ་ཚུལ་ག་འདྲས་བྱས་ཡོད་ཟེར་ར། ཁྱོད་ཚོ་ཡིན་ན་ཨ་འདྲས་ཟེར་སྐད་ཆ་བཤད་ག་འགྲོ་ས་རེད་བས། ཅི་ན་ང་ནི་ཨ་འདྲས་སེ་འགྲོ་བཞག་ཡིན་ར། སེམས་པ་བཟོད་མ་སོང་ར་ཡ། བཀའ་བཀྱོན་རོགས་འདྲ་ཅིག་རག་སོང་། ཡིན་ནའི་ངས་ལན་འདྲ་རླུང་བསྟན་འདྲ་རྒྱབ་མེད་ར་ཡ། ཡག་པོ་ཅིག་ནས་ཕར་ལན་རྒྱག་ཡིན་པ། འོ་འདྲ་འདྲ་བོ་རེད་ཤག་ད་དེ་ང་མེཤ་མེབ་དེ་བཟོས་ར། ད་ཁྱོད་ཚོ་མཉམ་དུ་སྐད་ཆ་བཤད་ར་ཏིས་ལྷོད་ལྷོད་ཆགས་ཀྱི་ཡོད་ཡ། ད་གིན་ནི་ཏིས་ང་རང་ཅིག་ནོར་མིན་འགྲོ་བསམ་ཡ་ཅིག་ཡོད་ཡ། ཁྱོ་ག་དེ་དག་ཡ་ཡོད་ཤི་ན་ཚོགས་ཡ་ཡོད་ཤི་ན་ཚོགས་དུ་དུང་འགྲོ་དུང་འགྲོ་འགྲོ་ཅིག་འདུག་ང་ལ། ང་རླུང་ལ་ལངས་སོང་ད་སེམས་པ་དེ་ནི་ཡིན་ན་ང་བལྟས་མེད་ཁྱེད་ཚ་བསམ་སོང་ད། ཆོ་མི་འདུག་ཨ། ཁོ་ལ་རླུང་བལྟས་ན། ཁ་ཆོ་ད། འདྲ་རོ་སོ་སོ་གི་མདོག་ཏུ་དོན་གི་ར། འོང་འདི་ཅི་ནས་ང་མ་ནེམ་ནས་བཞག་ཡིན་པ། ཁོ་ཆི་ནེ་སི་ལ་ད་ང་ཡ་ཡུ་ལུང་ལ་ན་ས་བཀག་ཡིན་པ། ཁྱེད་རང་སྐད་ཆ་ངས་ཁྱེད་རང་ཨ་ལས་སྐད་ཆ་མུ་མཐུད་ནས་མ་ལབ་ངའི་སྐད་ཆ་དེ་ཉན་ཨ་ལབ་ཡིན་པ། ང་ཆི་ནེ་སི་མ་རེད་ད་ལབ་ཡིན། ང་ཏི་བི་ཏན་རེད་ལབ་ཡིན་ར། ཞོ་ཅི་ནས་ཁྱེད་རང་ད་ལྟ་ལབ་རྒྱུ་དེ་ནོར་སོང་ད་ལབ་ཡིན་ར། ཁྱེད་རང་ལབ་རྒྱུ་དེ་ནོར་འཁྲུལ་དེ་ནོར་བཅོས་རྒྱག་ཨ་ལབ་ཡིན། བཟོ་བཅོས་རྒྱག་ཁྱེད་རང་ལབ་རྒྱུ་དེ་བཟོ་བཅོས་རྒྱག་ཨ་ལབ་ཡིན། ད་ལྟ་ལབ་རྒྱུ་དེ་ནོར་སོང་ད་ལབ་ཡིན། ལམ་སང་ཁྱོད་ང་ཆི་ནེ་སི་རེད་ལབ་སོང་ཨ་ལབ་ཡིན། དེ་ནོར་རེད་ད་ལབ་ཡིན་ཁྱེད་རང་། ཁོ་ཁ་ཁ་ཏིས་ཏིས་ར། ད་འདི་འདྲ་བོ་རེད་ཤག་ལགས་སོ། ད་ང་ད་ལྟ་ལས་ཀ་བྱེད་ཡིན་མུ་མཐུད་ནས། འདི་ད་དེ་ལ་བཞག་ར། འདི་རྒྱ་ལོ་དེ་ལ་རེད་ད། འདི། ཨ་ནི་དེ་ཚང་མ་ལེན་པོ་འདྲ་བོ་ཆགས་ས་ད། ད་དེ་ལ་pink, green, beige, warm color ལབ་དགོས་ར། color this, color this སྣུམ་པོ་ལབ་དགོས་ར། དེ་ཚོ་དེ་དེ་ལ་བཞག་ར། དེ་ནས་མ་དེ་དེ་ནས་ཡང་འགོ་བཙུགས་དུས་དེ་དེ་ལ་བཞག་དེ་ནས་ཡང་བཞག་ཨ་ནི་འདི་དེ་ལ་བཞག་ཨ་ནི་འདི་ད་ལྟ་རྒྱ་མོ་ཏོག་ཙམ་ལོག་ར། ཁ་ཤས་ཀྱི་རྒྱ་མོ་ལོག་ཕ་གི་རང་འཇགས་བཞག་ར། ཨ་ནི་དེ་བཟོས་ཚར་ཁ་སང་ནས་ངས་ད་ག་རང་བཞག་དགོས་ས་རྒྱ་མོ་མ་ལོག་པ་བྱས། ཨ་ནི་དེ་ནས་ཡར་བསམ་བློ་བཏང་ར། དེ་སྤུ་གུ་ཁ་ཅིག་དེ་འདི་ཅིག་འདུག་དེ་ད་ལྟ་སྔོན་པོ་རེད་འདུག་དེ། འདི་ངས་རྒྱ་མོ་ལོག་ཚར་ཡིན་པ་པིང་ཀ་ལ། ག་ཅི་ལ་ཁོང་ཚོ་ཚང་མ་མཉམ་དུ་ལེན་པོ་དགོས་རེད། སྤུ་གུ་དང་མི་ཆེན་པོ་དང་སྤུ་གུ་ཁ་ཅིག་དེ་ར་ལེན་པོ་འདུག་ཁོ་རང་ཚོ་མཉམ་དུ་ཚོན་ཁྲ། ཨ་ནི་དེ་ནས་གཞི་ནས་ཡར་ཡོང་དུས་ག་ལ། དེ་ཡང་དེ་དང་དེ་ལེན་པོ་འདུག་སྤུ་གུ་དང་དེ་སྤུ་གུ་ཁ་ཅིག་དུ་ལོ་དང་མི་ཆེན་པོ་དུ་ལོ་ལེན་པོ་འདུག་དེ་གཉིས་གཉིས་དེ། འོ་འདྲ་འདྲ་བོ་ཞིག་ད་ས་ཁྲ་འདྲ་བཟོས་ཚར་ད། དེ་དུ་ལོ་ཚེ་རྒྱ་ས་ཆེ་ར། དེ་རྒྱ་ལོ་དེ་ལ་རེད་དེ། དེ་ལ་བཞག་ཡ་རེད་ད་དེ་ནས་གང་ལ། འོ་འདྲ་འདྲ་བོ་རེད་ཤག་དེ་རིང་ངས་ཁ་ཤས་མཐའ་མ་དེ་ལ་ས་ཁྲ་ཚོང་ཁང་ཁ་ཅིག་དེ་དེ་ནས་ཡར་འཛུལ་ས་ར། ཨ་ནི་དེ་དེ་ནས་ཡར་རེད་དེ། དེ་ནས་ར་དེ་ནས། འོ་ད་འདྲ་འདྲ་བོ་དེ་ས་ཁྲ་དུ་བཟོས་ར། ཨ་ནི་རྗེས་ལ་ཡར་བཤམས་དུས་ལས་སླ་འདུག་ག་བ་ག་རེ་བཤམས་པའི་ལས་སླ་ཡོད་ར། ཀ་ལར་ཚང་མ་གཅིག་གཅིག་ལ་ཡར་ཕར་ལེན་པོ་ཡོད་རྒྱུ། ཁྲིག་ཁྲིག་ལ་ཡོད་རྒྱུ་ཚང་མ་ལེན་པོ་ཡོད་རྒྱུ། ཚོང་ཁང་ཕྱེད་ཀ་གོལ་ཌི་ཀ་ལར་ཕྱེད་ཀ་ཝརམ་ཀ་ལར་འདྲ་བོ་བྱས་རེད་ད། འདྲ་འདྲ་བོ་རེད་ཤག་ངའི་ཁ་ཅིག་མེབ། མར་ཅན་ཌའིཛ་མེབ་ལབ་ཀྱི་ར།